དུག་གི་ནུས་པ་དེ་གིས་བསླད་ཚར་བ་ཅན་གྱི་དུག་གི་ནུས་པ་དེ་གིས་སྨན་གྱི་ནུས་པ་བཅག་ཚར་བ་ཅིག་ཨོ་དཔེ་དེ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། དེ་ང་རང་ཚོ་གི་གཅིག་ཁ་གི་སྒོ་ནས་བཟླས་རྒྱུ་དེ་རྙིང་པ་ཚད་ལྡན་ཅན་གྱི་གཞུང་ཚད་ལྡན་ཅན་གྱི་འདོན་པ་ཅིག་རེད་བསྡད་ཡོད་པ་ཡིན་ན་ཡང་འདོན་སྟངས་དེ་སེམས་ཀྱི་དེ་ནས་ཅིག་དུག་ཏུ་འདྲེས་པའི་གི་མི་དགེ་བཅུ་མཚམས་མེད་ལྔ་འདོད་ཆགས་ཞེ་སྡང་གི་རྗེས་སུ་འཇུག་ང་རྒྱལ་ཕྲག་དོག་འདྲེས། འོ་དེ་ཚོ་འདྲ་བོ་ཅན་གྱི་ཞིག་དམིགས་པ་དེ་དག་ཐམས་ཅད་དམིགས་ཚུལ་ཤེས་ཡོང་དུས་གོང་ལ་ཕྱི་རྡོ་རྗེའི་ཆོ་ག་ཤེས་རིག་གི་རྡོ་རྗེའི་ཆོ་ག་གསུང་ཤེས་ཡེ་ཤེས་ལྔས་སྦྱོང་ལྔ་ཤེས་སོགས་ཅི་ཡིན་པ་ཐམས་ཅད་ཚང་མ་ཐུབ། དམིགས་པའི་གི་ཚུལ་རིམ་པ་དེ་སོགས་ཐམས་ཅད་ལ་སྤྲོ་འཕྲིན་ལས་ཀྱི་གཟེར་ལ་སོགས་པའི་ཅན་གྱི་ཤེས་རིག་གི་སྲོག་དང་གཟེར་བཞི་པོ་ཐམས་ཅད་ཚང་མ་ཐུབ། དེ་སོགས་ཐམས་ཅད་རེད་འགྲོ་དུས་གང་དེ་ནི་སྒྲུབ་པའི་གི་ཚུལ་གྱི་ཚད་དང་མི་ལྡན་ཚར་དུས་དེ་ནི་ནུས་པ་དེ་ཆག་འགྲོ་གི། དཔེར་ན་དུག་ཏུ་འདྲེས་པའི་གི་སྨན་ཟོས་པ་དང་གཅིག་པ་ཆགས་རེད། སྨན་རང་རང་རེད། དེ་ཡིན་ན་ན་དུག་ཏུ་འདྲེས་ཚར་དུས་དེ་ནི་ཁོའི་ནུས་པ་གྲུབ་འབྲས་དེ་བསྟན་ཐུབ་ཀྱི་མེད་པ། འོ་དཔེ་དེ་དེ་དང་གཅིག་པ་རེད། རྒྱུ་མཚན་གཅིག་དེ་འདྲའི་གི་ཉེར་ལེན་ལ་ཐུག་ནས་དུང་ཕྱུར་མང་པོ་དང་བྱེ་བ་མང་པོ་འདོན་ཚར་བ་ཡིན་ནའང་ས་ཐོབ་རྒྱུ་ཕར་ཡག་གྲུབ་འབྲས་གང་ཡང་བྱུང་རྒྱུ་མེད་འདུག་པའི་རྒྱུ་མཚན་གཅིག་དེའི་ཐོག་ནས་ཐུག་འགྲོ་དགོས་རེད། དགོས་ཉེ་ན་དུས་ཚོད་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཞེ་དྲག་རེད། དཔེར་ན་ད་འདི་སོགས་ཐམས་ཅད་སངས་རྒྱ་རྒྱུ་ཅན་འདི་བརྒྱ་ཡི་དམ་ཚིག་ཉམས་ཆག་སྐོང་སྟོང་གི་སྡིག་སྒྲིབ་འདག་པ་ཞེས་བྱ་བའི་ས་ཐོབ་འགྲོ་གི་རེད་ཟེར་འདུག་ཅི་ཕྱིར་དེ་སོགས་ཐམས་ཅད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས། དེ་ནས་ཀུན་རིག་རྣམ་པར་སྣང་མཛད་ལ་སོགས་པ་ཁོང་རྣམ་པ་རྣམས་ཀྱིས་སངས་རྒྱ་རྒྱུ་ཅན་གྱི་རེད་བ། ད་དེ་སངས་རྒྱས་པའི་གི་དུས་ཚོད་དེ་དུས་ཀྱི་མི་རྣམས་ཐམས་ཅད་ཡིན་ན་འདྲ་རིགས་དྲུག་གི་སེམས་ཅན་སུ་འདྲ་ཅིག་གི་ཡིན་ན་ཡང་། དེ་ནི་ལས་དང་ཉོན་མོངས་ཆུང་ཆུང་རེད། སྦྱོང་རྒྱུ་ཅན་གྱི་སྡིག་པ་ཡང་ཆུང་ཆུང་། སྤོང་རྒྱུ་ཅན་དང་སྤྲོ་རྒྱུ་ཅན་དང་དག་རྒྱུ་ཅན་གྱི་སྡིག་པ་ཡིན་ན་ཡང་ཅིག་ཆུང་ཆུང་། ཧ་ཅང་གི་མཐུག་པོ་མེད་མི་ཅིག་དེ་འདྲའི་ཅིག་ཡིན་དུས། དྲེག་པ་འདྲ་བོ་དང་དྲི་ནག་འདྲ་བོ་ཅན་གྱི་ཅིག་ཤུགས་ཆེན་པོ་ཅིག་མེད་ན་ཆུ་ཡང་ཉུང་ཉུང་ཅིག་ཡོད་ན་ཁོ་དག་འགྲོ་གི་རེད་བ། བརྩོན་འགྲུས་ཀྱི་འབད་རྩོལ་ཤུགས་ཆེན་པོ་ཞིག་གི་ཕར་ཕུང་པོ་ཏོག་ཙམ་དང་ཆུ་ཏོག་ཙམ་བླུགས་དགོས་ན་ཁོ་གཙང་མ་ཞིག་དག་ཚར་འགྲོ་གི་རེད་བ། གང་ཡིན་ཟེར་ན་བཙོག་པ་མང་པོ་ཅིག་མེད་དུས་རེད། དག་སླ་གི་ཡོད་རེད། དེ་ནས་སྣོད་སྤྱད་དང་གོས་ལོག་ལྟ་བུ་དེ་ཧ་ལས་པའི་གི་དྲི་མ་མང་པོ་ཅིག་འཁྱེར་ན་ཧ་ལས་པའི་གི་དྲི་མ་དེ་མཐུག་པོ་ཆེན་པོ་དེ་འདྲ་ཅིག་ཡོད་དེ་ན་ཡིན་གཅིག་མིན་གཅིག་གི་ཆུ་ཡང་མང་པོ་ཅིག་མ་བླུགས་ན་དེ་དག་རྒྱུ་ཕར་ག་གང་ཡང་མི་ཐུབ་པ་ལྟ་བུ་དེ་འདྲའི་ཅིག་ཅེས་སྤོང་རྒྱུ་སྤྲོ་རྒྱུ་དེ་བྱས་ན་བརྩོན་འགྲུས་འབད་རྩོལ་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཞིག་ཅིག་བཀྲུ་ལེ་འཕུ་ལེ་འདྲ་དེ་བྱས་མ་བསྡད་ན་དེ་ནི་སྣོད་ཅིག་བཀྲུ་དགོས་རྒྱུ་ཅན་གྱི་གོས་ལོག་ཡིན་ནའང་དག་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་དེ་ད་ལྟ་གི་དུས་སུ་ད་བསྐལ་པ་དང་པོའི་སྐབས་ལྟ་བུ་དང་ཀུན་རིག་རྣམ་པར་སྣང་མཛད་ཁོང་རྣམ་པ་རྣམས་གསུངས་པའི་དུས་ལས་དུས་ད་ལྟ་སྐབས་སུ་ང་རང་ཚོ་སྙིགས་མ་ལྔ་བདོ་བའི་དུས་ལ། དེ་ཉོན་མོངས་ཐམས་ཅད་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་རུ་འགྲོ་ཚར་རྒྱུ་ཅིག་མང་རུ་འགྲོ་ཚར་རྒྱུ་ཅིག་རགས་རུ་འགྲོ་ཚར་རྒྱུ། སྡིག་སྒྲིབ་ཡིན་ནའང་གནའ་སྔ་མོའི་གི་མི་ཐམས་ཅད་དང་སེམས་ཅན་ཐམས་ཅད་དུས་ད་ལྟའི་སེམས་ཅན་དང་བསྟུན་ན་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་དེ་ནི་སྡིག་སྒྲིབ་ཆེ་རུ་འགྲོ་ཚར་བ་ཅན་གྱི་དྲི་མ་ཆེ་རུ་མཐུག་རུ་འགྲོ་ཚར་བ་དེ་འདྲའི་ཅིག་ཡིན་དུས། ད་དེ་ཨ་རྒྱའི་གོང་ནས་ཕར་ཅིག་བཀྲུ་དག་པ་ཅིག་ཞིག་གཙང་བ་ཞིག་དགོས་ཀྱི་ཡོད་ན། དེ་ནས་ཅིག་བཟླས་བརྗོད་བྱེད་རྒྱུ་འདྲ་པོ་སྒོམ་ཉམས་ལེན་འདྲ་པོ་ཕྲན་བུ་ཕྲན་བུ་ཅིག་གིས་མི་ཕན་པ་རྩ་ནས་མ་རེད། དེ་ཡིན་ནའང་དེ་གི་དག་པར་གཙང་མ་ཅན་གྱི་སྦྱོང་དགོས་ན་དེ་སྦྱོང་ཐུབ་ཐབས་འདྲ་རྩ་ནས་མེད་པ། དཔེར་ན་ཆུ་དྲི་མ་དེ་འཁྲུ་མ་ཚར་གོང་ནས་ཆུ་ནི་རྫོགས་ཚར་སོང་། ཆུ་གིས་ནི་དྲི་མ་དག་མ་ཚར་གོང་ནས་འདང་མ་སོང་ཟེར་ཡ། ཨོ་དཔེ་དེ་དང་གཅིག་པ་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ནས་ཅིག་བྱེ་བ་འདྲ་དུང་ཕྱུར་འདྲ་འདོན་བསྡད་པ་ཡིན་ན་ཡང་། ཁྱོད་བྱེ་བ་དུང་ཕྱུར་འདོན་པའི་ཕན་ཡོན་དང་མེད་པ་རྩ་ནས་མ་རེད། རྡོ་རྗེ་གསུམ་བསླུ་བ་མེད་པ་ལས་ཡོད་རེད་དེ། དེ་ཡིན་ན་ཡང་རང་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དེ་ཧ་ལས་པའི་གི་ཆེ་ཐིག་དེ་ཁོ་ཧ་ལས་པའི་མཐུག་ཐིག་དེ་ཁོ་ཚར་དུས། དེ་གཉིས་པོ་གཅིག་སྤྲང་འདྲ་དེ་འོང་དུས་ནུས་པ་ཆེ་ཆུང་འདྲ་བོ་དེ་དེ་ནི་སྣང་ས་བཞིན་དུ་ཤོར་ཚར་དུས། དེ་གཅིག་གྲུབ་འབྲས་འདྲ་བོ་ཁ་ཡོད་ལག་ཡོད་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་དང་ས་ལམ་འཕགས་པའི་རྟོགས་པ་སྐྱེ་རྒྱུ་དང་སངས་རྒྱས་རྒྱུ་དང་ཕ་ཟད་རེད་དེ། དེ་ག་ཁུ་ཅིག་གཅིག་རང་རྒྱུད་ལ་འགྱུར་བ་འདྲ་འོང་རྒྱུ་མེད་བསྡད་པའི་གནད་འགག་གཅིག་དེ་ཐོག་དུས་ཚོད་ཐོག་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་དམ་པ་གོང་མ་ཐམས་ཅད་ཀྱི་རྒྱུ་མཚན་ཁུངས་དག་དེ་སོགས་ཐམས་ཅད་ལ་བརྟེན་ནས་ཡང་ད་བསྐལ་པ་དང་པོའི་གི་མི་ཐམས་ཅད་ཀྱིས་བརྒྱ་རེ་འདོན་དགོས་ཀྱི་ཡོད་ན། དཔེར་ན་བརྒྱ་སྐོར་གཅིག་འདོན་ནས་སངས་རྒྱས་ཆོག་ཆོག་རེད་དེ་ཡོད་ཀྱི་ཡོད་ན། ད་དེ་རིང་ཁ་སང་གི་མི་རྣམས་ཐམས་ཅད་དུ་ཚེ་ལོ་བརྒྱ་པའི་གི་དུས་ལྟ་བུ་དང་སྙིགས་མ་ལྔ་བདོ་བའི་གི་སེམས་ཅན་ཐམས་ཅད་དུ་ནི་ཉོན་མོངས་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་མང་རུ་སོང་དགོས་པ་ཡིན་པའི་རྒྱུ་མཚན་གྱིས་བཅུ་སྐོར་དང་བརྒྱ་སྐོར་དང་སྟོང་སྐོར་དུ་ཡར་སྣོན་དགོས་ཀྱི་རེད་ཟེར། ཚེ་སྔ་མོ་འདྲ་པོ་འབུམ་ཕྲག་ད་10་གི་ཚར་གི་ཡོད་ན་ད་དེ་རིང་ཁ་སང་འབུམ་ཕྲག་100་འདྲ་པོ་ཅིག་མ་འདོན་ན་སྔོན་མ་འབུམ་ཕྲག་10་འདོན་པའི་གི་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། གནའ་སྔ་མོ་འབུམ་ཕྲག་100་གི་གྲྭ་སངས་རྒྱས་ཐུབ་ཀྱི་ཡོད་ན་ད་དེ་རིང་ཁ་སང་འབུམ་ཕྲག་1000་འདྲ་ཅིག་མ་འདོན་ན་ཡང་དེ་སངས་རྒྱས་ཕུ་རེ་གི་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་དེ་རང་རྒྱུད་ཀྱི་ཉོན་མོངས་དང་སྤོང་རྒྱུ་གི་དྲི་མ། སྤོང་རྒྱུ་གི་སྡིག་པ་དང་སྒྲིབ་པ་སྦྱོང་རྒྱུ་ཅན་གྱི་དྲི་མ་དེ་ད་ཆེ་རུ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་རུ་དང་མང་རུ་སོང་དགོས་པའི་རྒྱུ་མཚན་གནད་འགག་དེར་ཐུག་བསྡད་པ་ཅིག་དེ་འདྲ་ཅན་གྱི་རེད། དེ་ནི་ཐམས་ཅད་བསོད་ནམས་སྟོང་ལྡན་རྒྱས་དགོས་ཀྱི་ཡོད་རེད་མ་གཏོགས་བཅུ་པས་དེ་རྡོ་རྗེ་བཀའ་ལ་བསླུ་བ་ཡོད་དགོས་རྒྱུ་འདྲ་བོ་དང་སངས་རྒྱས་ཀུན་གྱི་སེམས་ཅན་མགོ་སྐོར་གཏོང་དགོས་པའི་སྐྱག་རྫུན་ཅིག་དེ་འདྲ་སྐད་ཆ་རྩ་ནས་མ་རེད། འོ་ད་དེ་ཚོ་ཐམས་ཅད་ཤེས་པ་བྱས་ནས་དེ་ནི་མདོར་ན། བླ་མའི་རྣལ་འབྱོར་དེ་སྒོམ་བཟླས་བྱས་ན་ཟེར་སྟངས་འདྲ་བོ་ད་བསྡུས་བསྡུས་དེ་འདྲ་ཅན་གྱི་ཡིན། དེ་ནས་བཤད་བྱས་ན་ད་སྔོན་ཨོ་རྒྱན་ཡུལ་གྱི་གནོད་སྦྱིན་རྡོ་རྗེ་ཚིག་བདུན་པ་འདི། ཐེངས་དང་པོ་བྱུང་ན་བྱུང་སྟངས་ག་ནས་བྱུང་བ་ཡིན་པ། བྱུང་བའི་གི་དོན་དག་འདི་ག་རེ་བསྟན་གྱི་ཡོད་པ། དོན་དག་འདི་ལ་ཕྱི་ལྟར་ཤེས་རིག་ལྟར་དུ་བྱས་ནས་ཡུལ་སྐོར་གྱི་འཁོར་ད་འཁོར་གྱི་ག་རེ་ཟེར་གི་རེད། ཕྱི་གི་ཡུལ་དུས། ལོངས་ལུས་ལོངས་སྤྱོད་དེ་སོགས་ཐམས་ཅད་བཞག་ནས་ཤེས་རིག་ཏུ་བཞག་ནས་བཤད་པ། ནང་སེམས་ནང་གི་གཅིག་རྫོགས་རིམ་དུ་བཞག་ནས་བཤད་པ། གསང་བ། ག་རེ་ཟེར་གི་རེད། བསྐྱེད་རྫོགས་དབྱེར་མེད་ཀྱི་དེ་ནི་རྫོགས་ཆེན་ཨ་ཏི་ལྟར་དུ་བཀྲལ་བ། དེ་ལ་ཡང་ཕྱི་སྐོར་ལུགས་དང་འདྲ་བ། ནང་སྐོར་ག་རེ་ཟེར་གི་རེད། མིག་དང་འདྲ་བ། གསང་སྐོར་སྙན་དང་འདྲ་བ། དེ་སོགས་ཐམས་ཅད་ཀྱི་ནང་གི་པུ་རི་འདྲ་པོ་བཤད་མ་ཟ་སར་གཅིག་འདུག་ན་ཧ་ལས་པའི་གི་ཅིག་ཆོས་ཕུང་84000་ཟེར་ན་མི་འདུག་ནང་རྒྱུད་སྡེ་གསུམ་གྱི་བླ་མེད་སྔགས་ཀྱི་ཉམས་ལེན་ཡོངས་སུ་རྫོགས་པ་འདི་ལ་ཚང་བསྡད་རྒྱུ་ཅན། འདི་ཁོ་ན་མ་གཏོགས་མི་དགོས་མི་ཆེ། འདི་ཁོ་ན་གི་དོན་དག་ཏུ་རྟོགས་སོང་ན་ཡང་རྒྱུད་སྡེ་བཞི་སྒྲུབ་ལ་སོགས་པའི་གི་དོན་ཐམས་ཅད་རྟོགས་ཚར་འགྲོ་རྒྱུ་ཅན། རྒྱུད་སྡེ་བཞི་སྒྲུབ་ཀྱི་དོན་ཐམས་ཅད་ཧ་ལམ་ཕྱོགས་ཕྱོགས་ཀྱིས་མ་རྟོགས་ན་ནི་རྡོ་རྗེ་ཚིག་བདུན་པའི་དོན་དག་དེ་ཚད་དང་ལྡན་པ་ཅན་གྱི་ཚ་དུར་ལྔ་བ་ཅན་གྱི་རྟོགས་ཐབས་རྩ་ནས་མེད་བཞག་རྒྱུ་འདྲ་བོ་དེ་སོགས་ཐམས་ཅད་ཡིན་ཚུལ། ད་བླ་མ་མི་ཕམ་ཚང་གི་འདི་ཚིག་བདུན་ཙམ་ལྡན་མ་འདི་གཅིག་པོ་གི་འགྲེལ་བ་དེ་ལ་ཡང་དེ་ནི་དུམ་པ་ཆེ་ཐག་ཆོད་ཀྱི་ཡོད་དུས་ཀྱི་ཅན་དེ་རེད། འགྲེལ་བ་པདྨ་དཀར་པོ་ཟེར་འདི་རྡོ་རྗེ་ཚིག་བདུན་གྱི་རྣམ་བཤད་པདྨ་དཀར་པོ་ཟེར་གྱི་ཅན། ཨོ་ད་དེ་སོགས་ཐམས་ཅད་ནང་ལ་དེ་ནི་སྐལ་བ་དང་ལྡན་པའི་གང་ཟག་འདྲ་བོ་ཡོད་ན་དེ་འདྲ་ཐམས་ཅད་གཟིགས་ཡོང་ན་ཤེས་འདུག་ཀྱི་ཅན་དེ་འདྲ་ཅིག་རེད། དེ་ད་དེ་ནང་ཐམས་ཅད་རྒྱ་ཆེ་བ་གཏིང་ཟབ་པ་གྲངས་མང་པ་ཅན་གྱི་རེད། ད་འདི་སོགས་ཐམས་ཅད་ཀྱི་ཚིག་དོན་ཐམས་ཅད་ཀྱི་དོན་དག་དེ་ང་རང་ཚོ་སྲོག་ལ་ཚོགས་པ་འདིའི་ནང་ལ་སྔ་མ་ནས་གསལ་བཤད་ཞིག་ཚར་བ་ཅན་གྱི་རེད། ཚར་བ་དེ་ཡང་བསྐྱར་གྱི་ཉན་འདོད་ཡོད་མཁན་ཤེས་འདོད་ཡོད་མཁན་ཚོ་གིས་ཡང་ནས་ཡང་དུ་ཉན་བསྡད་ན་ཉན་རྒྱུ་ད་ལྟ་དེ་ནི་སྒྲ་སྒམ་འཁོར་ལོའི་ནང་ལོགས་ལ་ཡོད་བཞིན་པ་འདྲ་བོ་དེ་འདྲ་རེད། དེ་མ་ཟད་པ་ཅིག་གིས་ད་བླ་མའི་རྣལ་འབྱོར་བསྡུས་པ་གི་བསྙེན་པ་གུ་རུ་རིན་པོ་ཆེ་གི་བསྙེན་པ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་རྒྱུ་ཅན་འདི་ཡང་དེ་ནི་ཚིག་དོན་གཉིས་ཀ་གི་དོན་དག་དེ་འདི་འདྲ་ཅན་གྱི་རེད་ཟེར་རྒྱུ་དེ་ཡང་དེ་ནི་ཡང་ནས་ཡང་དུ་ཅིག་བཤད་ཚར་ཟིན་པ་ཅན་གྱི་བཤད་ཚར་བ་དེ་སོགས་ཐམས་ཅད་སྔ་མའི་དུས་སུ་ཅིག་ཚར་རེ་ཟེར་བ་ཙམ་མ་ཡིན་པ་དུས་ད་ལྟ་ཅིག་ཡང་ནས་ཡང་དུ་ཉན་དགོས་བསམ་པ་ཡིན་ན་ཉན་འདོད་ཡོད་མཁན་ཚོ་ཡིན་ན་ང་རང་ཚོ་གི་ལོ་སྔ་མའི་གི་སྤྱིར་བཏང་གུ་རུ་ཡིད་བཞིན་ནོར་བུ་སྒྲུབ་པའི་གི་སྒྲུབ་ཐབས་དང་འབྲེལ་ནས་བཤད་ཚར་བ་ཅན་གྱི་རེད། དེ་དང་མི་འབྲེལ་བའི་ཐོག་ནས་བཤད་ཚར་བ་ཅན་དེ་སོགས་ཐམས་ཅད་ཨ་ནས་ཡང་དུ་ཉན་དགོས་བསམ་ན་སྒྲ་ཐག་འཁོར་ལོ་ནང་ཉན་རྒྱུ་ཡོད་བཞིན་པ་ཅིག་དེ་འདྲ་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་ད་རེས་སྐབས་སུ་དེ་ང་རང་ཚོ་གི་མ་གཞུང་སྤྱི་འགྲོས་ལྟར་དུ་བྱས་ནས་མར་འགྲོ་དགོས་ཀྱི་ཅིག་མ་གཏོགས་འདི་ལ་ཡང་ཕྱི་སྐོར་མང་པོ་ཅིག་རྒྱག་བསྡད་ན་ད་དུས་ཚོད་འཕྲོ་བརླག་འདྲ་ཅིག་རེད་མ་གཏོགས་དགོས་པ་ཐལ་ལྷག་དེ་མེད་བསྡད་རྒྱུ་འདྲ་ཅིག་སྔ་མ་ཡོད་ཚར་བའི་རྒྱུ་མཚན་ལ་བརྟེན་ནས་དགོས་པ་ཐལ་ལྷག་མི་འདུག་བསམ་པ་འདྲ་བོ་དེ་འདྲ་ཅན་གྱི་ཡིན། དེ་གུ་རུ་སིདྡྷི་འདྲ་བོ་གསང་དོན་ཐམས་ཅད་ཉན་འདོད་ཡོད་ན་དེ་སོགས་ཐམས་ཅད་ཀྱི་ཆོས་རྒྱུ་འོ་དེ་འདྲ་ཞེས་ཟེར་རྒྱུ་ཅིག་དེ་རེད། འོ་དེ་ཡིན་དུས། དེ་ལ་བླ་མ་དཔལ་སྤྲུལ་ཚང་ག་རེ་གསུང་གི་འདུག་ཞེས། དེ་ནས་ཚིག་དོན་འབྲེལ་ཆགས་པ་ས་ལྟ་ལ་དེ་ལ་དེ་ནས་མོས་གུས་ཀྱིས་ནི་གདུང་བ་དྲག་པོ་བྱས་ནས་དད་པ་དག་སྣང་འདྲ་བོ་ག་ཚོད་ཡོད་ཡོད་ཐམས་ཅད་ད་ལྟ་བ་དང་རྟོགས་པ་ག་རེ་ཡོད་ན་ཡང་ད་བེད་སྤྱོད་པའི་དུས་བློ་རྩེ་གཏད་པའི་དུས་འདུན་མ་བྱུང་བའི་དུས་ཐེ་རོ་ནུས་པ་ཅི་ཡོད་ན་དེ་བྱུང་བའི་དུས་ལ་བབ་ཚར་བ་ཅན་གྱི་རེད། དེ་ནི་དེ་འདྲའི་བྱུང་རྒྱུ་ཡོད་ན་ག་ཚོད་ལྟ་བ་ཡོད་ན་ཡང་བེད་སྤྱོད་གཏོང་། སྒོམ་པ་ཡོད་ན་ཡང་བེད་སྤྱོད་གཏོང་། སྒོམ་བཟླས་འགྲིམ་པའི་སྦྲང་མ་ཞིག་ཁ་མ་བྲལ་བ་ཡ་མ་བྲལ་བ་ཅིག་བྱེད། དེ་ནི་ཐམས་ཅད་ཤེས་རིག་གསར་གཏོད་པ་ཞེས་པའི་གི་ཤེས་ཆོག་ས་བོན་དམིགས་པ་ཕྱག་མཚན་དམིགས་པ་སྐུ་ཡོངས་རྫོགས་དམིགས་པ་དེ་དམིགས་ཚར་དུས་དེ་དག་ཐམས་ཅད་སྲོག་དང་ཟས་རྒྱུ་དང་འབྲེལ་བ་འོ་དེ་སོགས་ཐམས་ཅད་ག་རེ་ཤེས་ཀྱི་ཡོད་ག་རེ་ནུས་ཀྱི་ཡོད་ན་དེ་དང་མཐུན་པའི་སྒོ་ནས་དེ་ནི་བཟླས་བརྗོད་འདི་གྱིས་སམ། སློང་རྒྱུ་ཡོད་ཀྱི་ནུས་སྦྱོང་ཚང་སོགས་ནི་གུ་རུ་པདྨ་སིདྡྷི་ཧཱུྃ་ཞེས་བརྗོད་མ་ཐག་ཏུ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་རྟེན་དང་བརྟེན་པར་བཅས་པ་ཐམས་ཅད་དངོས་སུ་བྱོན་ཏེ་གསུངས་རེད། དེ་འདྲ་ཞིག་འདོན་ཡོང་བའི་སྐབས་སུ། ད་འདོན་འདོན་ཁ་ལ་ད་བྱེ་བ་སྟོང་ཕྲག་འབུམ་ཕྲག་ག་ཚོད་འདྲ་པོ་འདོན་གྱི་ཡོད་ན་ཡང་དེ་གི་སྒོམ་བཟླས་གཉིས་དེ་སྦྲགས་མ་ཞིག་འདོན། ཐ་མ་ད་ཉི་མ་རེ་རེ་ལ་ཐུན་བཞི་རེ་དེ་ནི་ཐུན་བཞི་རྣལ་འབྱོར་ལ་ལྷག་རྒྱུ་ཡོད་ན་ཐུན་དེ་ཐེངས་མ་བཞི་རེ་ཚུར་བསགས་ཏེ་ཐེངས་མ་བཞི་རེ་ཡང་ཕར་བསྡུ་རིམ་བྱེད། དེ་འདྲས་བྱེད་དགོས་ཀྱི་ཡོད་རེད། དེ་ཐུན་དུ་རེ་ཚ་བཅད་ཐུབ་ཀྱི་ཡོད་ན་དེ་འདྲའི་ཚུར་ལ་སྤྲོ་བ་བྱས་ནས་དམིགས་པ་ཡར་བསགས་ཏེ་ཡང་སྤྲོ་བ་ཐམས་ཅད་མར་བསྡུ་ནས་དམིགས་རིམ་ཐམས་ཅད་མར་བསྡུ། དེ་འདྲའི་འདྲ་བོ་ཞིག་སྤྲོ་བསྡུ་དམིགས་གསུམ་ཐམས་ཅད་ཚང་བ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བོ་ཞིག་ཡོང་དུས་རྗེས་མ་ཐོག་ནས་ཟངས་མདོག་དཔལ་གྱི་རི་བོ་ད་གུ་རུ་པདྨ་འབྱུང་གནས་ཀྱི་བཞུགས་གནས་ཀྱི་ཕོ་བྲང་རེད། དེ་ནི་གི་ཕོ་བྲང་གི་རྟེན་དང་བརྟེན་པར་བཅས་པ་ཟེར་རྟེན་ཟེར་དུས་ཙ་ནས་ཕྱི་གི་སྐུ་གསུང་ཐུགས་རྟེན་འདྲ་བོ་ད་གང་ཡོད་པའི་གི་གནས་ཀྱི་ཕོ་བྲང་ལྟ་བུ་དེ་སོགས་ཐམས་ཅད་ཚུན་ཆོད་རེད། བརྟེན་པ་ཟེར་མཁན་དེ་དེའི་ནང་ལ་ཡོད་དགོས་པའི་གི་ད་གུ་རུ་པདྨ་གཙོ་བོ་བརྟེན་པ་དེ་གུ་རུ་པདྨ་འབྱུང་གནས་ཁོང་རང་བྱས་ནས་ཁོང་གི་འཁོར་དང་མཁའ་འགྲོ་མི་འབོར་ལ་རྡོ་རྗེ་ཆོས་སྐྱོང་བཅས་པ་ཐམས་ཅད་གང་ཡོད་པ་ཐམས་ཅད་དངོས་སུ་ཚུར་གདན་འདྲེན་ཞུས་ནས་རིམ་པ་བཞིན་དུ་རེ་རེ་རང་ཡོད་སའི་ཕྱོགས་དུ་ཚུར་བྱོན་བྱུང་བསམ་པ་ལྟ་བུ་དངོས་སུ་ གཞན་ནས་རང་གི་ཕྱོགས་སུ་སླེབས་ཚར་དུས་རང་གི་མདུན་གྱི་ནང་གི་གནས་སུ་མེ་ཏོག་པདྨ་འདབ་མ་འབུམ་ཕྲག་སྟོང་དང་ལྡན་བཞག་པ་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས། དེའི་སྟེང་དུ་ལ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མགུར་པདྨ་ལ་བསྐོར་བའི་ཚུལ་དུ་བྱས་ནས་ད་ཁམས་ཐམས་ཅད་ཁེངས་ནས་ཡོད་བསམ་བཞག་པའི་ཤེས་དགོས་པའི་ཤེས་པའི་གི་དམ་ཚིག་པ་ལ། དེ་ཡོད་བཞག་པ་དེ་སོགས་ཐམས་ཅད་དེ་དཔྱད་པ་བྱས་ནས་རང་གི་ཤེས་པའི་དམ་ཚིག་པ་ལ་གསུངས་ཏེ། རང་གི་དམ་ཚིག་པ་དེ་སུ་རེད་ཟེར་ན་རང་ལ་ཟེར་དགོས་རེད། ཡིན་ན་ཡང་རང་མི་འདྲ་བ་དེ་རང་ད་ལྟ་གདོས་བཅས་ཤ་རགས་ཕུང་པོ་དང་ལྡན་བཞག་པའི་གི་འཇིག་རྟེན་གྱི་མི་གཅིག་ཡིན་པ་དེ་མ་རེད་བ། ཁ་རྩང་གོང་ནས་ས་བལྟས་ཚར་སོང་བ། རང་དམ་ཚིག་སེམས་དཔའ་ཤེས་ཚར། རང་དམ་ཚིག་སེམས་དཔའ་ཤེས་ཟེར་བ་དེ་རང་གི་ངོ་བོ་ཡེ་ཤེས་ཀྱི་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་ཡིན་པ་ལ་རྣམ་པ་ལ་རྡོ་རྗེ་ཕག་མོའི་རྣམ་པ་ཡིན་བསྡད་པ་ཅིག་དེའོ་བླ་མའི་གི་ཐུགས་ཀ་ལ་ཡར་རིང་པོའི་ཚུལ་གྱིས་གཟིགས་བསྡད་པ་དེ་འདྲའི་རྐྱེན་གྱིས་ད་སྐུ་མདོག་ཕྱག་མཚན་དང་བཅས་པ་ས་བལྟ་དགོས་ཀྱི་ཅིག་དེ་ལ་དེ་ནི་དམ་ཚིག་སེམས་དཔའ་ཟེར་དགོས་རེད། དེ་དག་ཐམས་ཅད་ལ་མར་ཐིམ་སོང་རེད། ཐིམ་སྟངས་དེ་ག་རེ་རེད་ཟེར་ན། རྒྱལ་བའི་གི་གཙོ་བོ་མགུར་པདྨ་འབྱུང་གནས་གཙོ་བོ་བྱས་པའི་རྒྱལ་བའི་ལྷ་ཚོགས་ཐམས་ཅད་སྐུ་ཐམས་ཅད་དེ་རྡོ་རྗེ་རང་ཉིད་རྡོ་རྗེ་རྣལ་འབྱོར་པར་གྱུར་ཟིན་པའི་གི་སྐུ་ལ་ཡོངས་སུ་ཐིམ་སྟེ། དེ་ནི་ད་དམ་ཚིག་སེམས་དཔའི་གི་སྐུ་དང་ལྷ་ཡེ་ཤེས་སེམས་དཔའི་སྐུ་གཉིས་པོ་དེ་དབྱེར་མེད་ཆུ་ལ་ཆུ་འགག་བཞིན་དུ་སོང་། དེ་གྱུར་དྲགས་པའི་རྒྱུ་མཚན་ལ་བརྟེན་ནས་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་བ་ལྟ་བུ་ཅིག་གིས་དེ་མི་དགེ་བ་བཅུ་གི་ནང་ལུས་ཀྱི་ལས་རྣམ་པ་གསུམ་པོ་དེ་ཡོངས་སུ་སྦྱངས་ཏེ་ལུས་དག་པར་གྱུར་ཚར། ལུས་དག་པར་གྱུར་ཚར་བ་དེ་ལ་སྤྲུལ་སྐུ་རྡོ་རྗེ་གི་ངོ་བོར་སངས་རྒྱས་པ་ཟེར་རྒྱུ་ཅན་དེ་རེད། དེའི་ངོ་བོར་བྱུང་ཆོག་དེ་བསམ་པ་ལྟ་བུ་དེ་འདྲའི་དམིགས་སོང་རེད། དེའི་ནང་གི་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་མགུར་པདྨ་འབྱུང་གནས་གཙོ་བོ་བྱས་པའི་གི་དེ་ནི་ཐམས་ཅད་ཚང་མའི་གི་ད་གསུང་རྡོ་རྗེ་དེ་རང་ཉིད་རྡོ་རྗེ་རྣལ་འབྱོར་པ་ཡི་དམ་སེམས་དཔའ་ག་རེ་ཟེར་དམ་ཚིག་སེམས་དཔའ་རྡོ་རྗེ་རྣལ་འབྱོར་པའི་གི་ངོ་བོར་གྱུར་པའི་གི་ངག་དང་གསུང་ལ་ཐིམ་ཞུགས། གསུང་དང་རྡོ་རྗེ་རང་ཉིད་རྡོ་རྗེ་རྣལ་འབྱོར་པ་ཡིན་ཟིན་པའི་གི་ངག་དང་། དེ་ནི་རྒྱལ་བ་པདྨ་འབྱུང་གནས་གཙོ་བོ་བྱས་པའི་རྒྱལ་བའི་ལྷ་ཚོགས་ཐམས་ཅད་ཀྱི་གསུང་རྡོ་རྗེ་གཉིས་པོ་ཆུ་ལ་ཆུ་འགག་བཞིན་དུ་དབྱེར་མེད་གཅིག་ཏུ་འདྲེས། དེ་འདྲེས་ཚར་དུས། ངག་གི་རྣམ་པ་བཞི་དག་དང་གསུང་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ། ངག་གི་མི་དགེ་བ་བཞི་པོ་ཐམས་ཅད་དེ་ནི་ས་བོན་ཙམ་ཡང་མེད་པའི་ཕྱིར་ནི་རྩ་མེད་གཙང་དག་བྱས་ནས་ཕར་བྱུང་ནས་ངག་དག་པ་ཡོངས་སུ་གྱུར། རང་གི་ངག་ཡོངས་སུ་དག་པར་བྱས་ཚར་རྒྱུ་ཅན་དེ་ལ་དེ་ནི་ལོངས་སྐུ་རྡོ་རྗེ་གི་ངོ་བོ་ལ་བྱུང་ཆོག་ཟེར་རྒྱུ་དེ་ཡིན་དུས་ང་རང་ཚོ་གི་རང་རང་སོ་སོ་གི་ངག་དེ་ལོངས་སྐུ་གི་ངོ་བོ་ལ་སངས་རྒྱས་སོང་བ་ལྟ་བུ་དེ་འདྲ་ཅིག་དེ་རེད་སོང་བསམ་པ་ལྟ་བུ་དམིགས་སོང་རེད། དེའི་ནང་གི་མགུར་པདྨ་འབྱུང་གནས་གཙོ་བོ་བྱས་པའི་གི་རྒྱལ་བའི་ལྷ་ཚོགས་ཐམས་ཅད་ཀྱི་ཐུགས་རྡོ་རྗེ་ཐམས་ཅད་དེ་རང་ཉིད་རྡོ་རྗེ་རྣལ་འབྱོར་པའི་གི་ངོ་བོར་གྱུར་ཚར་བའི་གི་སེམས་ལ་ཡོངས་སུ་ཞུགས་ནས། རང་ཉིད་རྡོ་རྗེ་རྣལ་འབྱོར་པའི་གི་སེམས་དང་རྒྱལ་བའི་གི་མགུར་པདྨ་འབྱུང་གནས་གཙོ་བོ་བྱས་པའི་རྒྱལ་བའི་གི་ཐུགས་རྡོ་རྗེ་གཉིས་པོ་ཆུ་ལ་ཆུ་འགག་ལྟ་བུ་ཅིག་ལ་དབྱེར་མེད་གཅིག་ཏུ་འདྲེས། དེ་འདྲེས་ཚར་དུས་དེ་ནི་ཡིད་ཀྱི་རྣམ་གསུམ་པོ་གསུམ་པོའི་གི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་པོ་གཙོ་བོ་བྱས་པའི་གི་ཡིད་ཀྱི་མི་དགེ་བ་གསུམ་པོ་ཐམས་ཅད་རྒྱུ་དྲི་མའི་ས་བོན་དུ་བཅས་པ་ཐམས་ཅད་ལྷག་མེད་དུ་ཡོངས་སུ་བཅོམ། དེ་བཅོམ་ཚར་དུས་རང་གི་སེམས་དེ་དག་པར་གྱུར་ཚར་བ་རེད། རང་གི་སེམས་དག་པར་གྱུར་པ་གང་ཡིན་པ་དེ་ལ་ཆོས་སྐུ་རྡོ་རྗེ་ཟེར་རྒྱུ་ཅན་དེ་ཡིན་དུས་ཡིད་ཆོས་སྐུ་རྡོ་རྗེའི་ངོ་བོར་བྱུང་ཆོག་ཚར། དེ་ངོ་བོར་བྱུང་ཆོག་ཚར་དུས་ད་ང་རང་ཚོ་སངས་རྒྱས་མ་ཚར་བ་དེ་ནི་ལྷག་ཡས་མ་རེད། ལུས་ནི་སྤྲུལ་སྐུའི་ངོ་བོར་སངས་རྒྱས་ཚར་རེད། སྤྲུལ་སྐུ་སངས་རྒྱས་རེད་ཚར་རེད། ངག་ནི་ལོངས་སྐུ་སངས་རྒྱས་རེད་ཚར་རེད། ཐུགས་ནི་སེམས་ནི་ཆོས་སྐུ་སངས་རྒྱས་རེད་ཚར་དུས་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཐམས་ཅད་ད་རང་གི་ལུས་ངག་ཡིད་གསུམ་ལ་ཞུགས་དང་། མར་ཞུགས་ཟེར་ན་འགྲིག་གི་རེད། ཡར་འགྱུར་ཟེར་ན་དོན་དག་གཅིག་པ་རེད། ལུས་ངག་ཡིད་གསུམ་རྒྱལ་བ་སྐུ་གསུམ་གྱི་ངོ་བོར་སངས་རྒྱས་ཟེར་རྒྱུ་ཅན་དེ་འདྲའི་གི་རང་གིས་དེ་ད་བྱས་སོང་བསམ་པ་ལྟ་བུ་དེ་འདྲས་བྱས་ནས་དེ་ནི་འདི་བསྐྱེད་རིམ་སྤྲོ་བསྡུ་བཟླས་བརྗོད་ལ་སོགས་པ་དེ་སོགས་ཐམས་ཅད་སེམས་ཀྱི་སྨིག་རྒྱུ་ངག་གི་བཟླས་བརྗོད་དེ་སོགས་ཐམས་ཅད་དམིགས་པ་ལ་སྤྲོ་བསྡུ་སོགས་དེ་ནི་གཞུང་གི་རིམ་པ་དང་མཐུན་པ་ཅན་གྱི་དེ་འདྲས་བྱས་ནས་དེ་ནི་ཁ་ལག་དེ་དུ་འབྱོར་ངེས་ཅན་ཅན་གྱི་བྱེད། མ་ཤེས་པ་ཐམས་ཅད་ཡིན་ན་ཨེ་ཤེས་ལྟ་ནས་ཡིན་གཅིག་མིན་གཅིག་གི་རྩོལ་སྒྲུབ་ཀྱི་འབད་པས་ཀྱི་སྦྱོང་བ་ཅིག་བྱེད། ཤེས་ཚར་སོང་ན་རྒྱུན་ཆད་མེད་པའི་ཐོག་ཏུ་ཉམས་ལེན་དེ་འདྲས་བྱས་ན། དེ་ནི་ཚད་དང་ལྡན་པ་ཅིག་གི་གཞུང་གི་ཉམས་སུ་ལེན་ཏེ་ཉམས་སུ་ལེན་སྟངས་དང་སྒོམ་པ་ཉམས་སྒྲུབ་བྱེད་སྟངས་དེ་ཡང་ཚད་དང་ལྡན་པ་ཅན་གྱི་ལོངས་ཐུབ་སོང་ན། དེ་ནི་ཕན་ཡོན་དང་ནུས་པ་དེ་ཚད་དང་ལྡན་པ་ཅན་གྱི་ཁ་ལོ་ཡོད་ཀྱི་བྱུང་རྒྱུ་ཡོད་པ་ཅིག་དེ་འདྲས་རེད། དེ་འདི་ཆུ་ལ་ཆུ་འགག་ལྟར་དུ་གཉིས་སུ་མེད་པ་ཐིམ་པར་བསམ་ནས་དེ་འདྲས་ཞིག་མེད་དགོས་ཀྱི་ཅི་རེད་བསམ་རེད། ད་དེ་འདྲས་ཞིག་མེད་པ་བཟུང་ནས་དེ་སྒོམ་བཟླས་བྱེད་རྒྱུ་ཚར་དེ་ལ། ད་བླ་མའི་རྣལ་འབྱོར་འདི་ལ། དེ་དོན་དག་རྣམ་པ་གསུམ་ཡོད། དང་པོ་ད་ཡུལ་ས་གཏད་རྒྱུ་ཅན་དེ་ཡིན་གསུང་རྒྱུ་ཅན། འོ་ད་དེ་དོན་དག་འདྲ་པོ་དེ་དང་པོ་དེ་དེ་ནི་དེ་མགོ་ནས་ཚར་འགྲོ་རྒྱུ་ཅན་དེ་འདྲ་རེད་འདུག་དེ་རེད། འོ་ཚོགས་ཞིང་ས་གཏད་པ་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། ད་གཉིས་པ་ཡན་ལག་བདུན་པ་འབུལ་ཚུལ་གསུང་བ་དེ་རེད། གཉིས་པ་དེ་ནི་རྗེས་ནས་ད་མཆོད་པ་འབུལ་དགོས་རེད། ཡན་ལག་བདུན་པ་འབུལ་ཟེར་ནི་མཆོད་པ་གཅིག་པོ་མ་རེད། ཡན་ལག་བདུན་ཟེར་མཁན་དེ་ད། ཆོ་ག་གཅིག་ཉམས་སུ་ལེན་ཡོང་དུས་ད་ཆོ་ག་རེ་རེ་ལ་རྒྱས་བསྡུས་སྣ་ཚོགས་པ་ཡོད་རེད་དེ། ཐམས་ཅད་ཚང་བའི་གི་དོན་དག་དེ་ཚུར་བསྡུས་ན་ཡན་ལག་བདུན་གྱི་ནང་འདུ་འདུག་གི་ཡོད་རེད། ཚོགས་བསགས་པའི་ཆེད་དུ་བྱས་ན་འདྲ། མཆོད་པ་བྱས་ན་འདྲ། དེ་ནི་དེ་དོན་དག་བདུན་ཡོད་རེད། དོན་དག་བདུན་དེ་ཕར་སྤྲོས་ཡོད་ན་དེ་ནི་ཆོ་ག་རྒྱས་པ་ཟེར་ཏེ་སྡོམ་པ་འཛིན་མཁན་ཚར་རེ་རེད་འགྲོ་གི། སྡོམ་པ་འཛིན་མཁན་ཚར་རེ་ཚར་གཅིག་ཉམས་སུ་ལེན་པ་ཐམས་ཅད་ཡན་ལག་བདུན་ནང་ལ་ཚང་འདུག་རྒྱུ་ཅིག་དེ་རེད་མ་གཏོགས་དེ་ལས་གཞན། གཞན་པའི་དགོས་པ་ཡང་ཡོད་མ་རེད་ལ། གཞན་གྱི་དོན་དག་ཡང་ཡོད་མ་རེད། འོ་ཡན་ལག་བདུན་གྱི་མདོ་ནི་ཆ་ཚང་བ་རེ་ཉམས་སུ་ལེན་དགོས་རེད། ཡན་ལག་བདུན་པོ་འདི་ཆ་ཚང་བ་རེ་ཉམས་སུ་ཐེངས་རེ་བླངས་སོང་བ་དེ་ལ་ཆོ་ག་ཚད་ལྡན་རེ་གི་ཉམས་ལེན་བྱས་ཟེར་རྒྱུ་དང་སྒྲུབ་ཐབས་ཚད་ལྡན་རེ་གི་ཉམས་ལེན་བྱས་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ཡན་ལག་བདུན་ཟེར་གྱི་ད་བསྡུས་བཞག་པ་ན་ཕྱག་འཚལ་བ་དང་མཆོད་པ། ཕྱག་འཚལ་བ་ཞེས་པ་དང་གཅིག་དང་པོ་ཕྱག་འཚལ། དེ་ནས་མཆོད་པར་བྱེད། མཆོད་པ་འབུལ། དེ་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་བྱེད། མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་དང་། བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བྱས་སོགས་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་གསུངས་པ་གི་བར་དུ་ལ་ད་དེ་ནས་མ་ལ་རིམ་པ་བཞིན་དུ་ཡོང་གི་ཡོད་རེད། དེ་ཡན་ལག་བདུན་གྱི་ནང་ད་དང་པོ་ཕྱག་འཚལ་བའི་ཡན་ལག་ཟེར་རྒྱུ་ཅན་དེ་རེད། དེ་རྒྱལ་བའི་སངས་རྒྱས་ཐམས་ཅད་ལ་ད་ང་ལ་ཞལ་དུ་སྐྱོབ་མ་མཛད་རོགས་གྱིས། ང་ལ་གྲོགས་དན་རོགས་རམ་བྱེད་རོགས་གྱིས། ཚོགས་འདི་བསགས་དགོས་དུས་ང་གི་བསགས་པའི་ནུས་པས་ལྕོགས་གི་མི་འདུག་ཤེས་ཚད་ཀྱིས་འདང་གི་མི་འདུག་དེ་བྱེད་དུས་ཙང་དེ་ནུས་པས་ལྕོགས་ལ་ཤེས་ཚད་ཀྱིས་འདང་མཁན་དེ་རྒྱལ་བའི་སངས་རྒྱས་ཁྱེད་ཚོ་ཡིན་དུས་ཙང་ནས་དེ་ཁྱེད་ཚོ་ཐམས་ཅད་ལ་ད་ང་ལ་ཐུགས་རྗེས་སུ་འཛིན་རོགས་གྱིས། ཞལ་དུ་སྐྱོབ་མ་བྱེད་རོགས་གྱིས་ཟེར་བའི་གི་བསྐུལ་བའི་ཆེད་དུ་ད་དང་པོ་གུས་པའི་སྒོ་ནས་དེ་ཕྱག་འཚལ་བ་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་དང་པོ་དེ་རེད། ཕྱག་འཚལ་ཚར་བའི་རྗེས་སུ་ཕྱག་འཚལ་བ་དེ་ནི་མཆོད་པ་འབུལ། ད་མཆོད་པ་དག་ལ་དངོས་སུ་འབྱོར་བའི་གི་མཆོད་པ་ཅི་ཡོད་པ་ཐམས་ཅད་དེ་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་ཅི་ཡོད་པ་ཐམས་ཅད་དེ་ཡར་འབུལ་དགོས་རྒྱུ་ཅིག་བཀའ་དྲིན་ཆེ་བའི་རྒྱུ་མཚན་གྱི་སྒོ་ནས་བཀའ་དྲིན་རྗེས་སུ་འཛིན་པའི་མཚན་གཞི་དུ་འོ་དེ་ནི་མཆོད་པ་ཞེས། མཆོད་པ་ཕུལ་ཚར་བའི་རྗེས་སུ་བཤགས་པ་ཞིག་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ལུས་འདི་བླངས་པ་ཡན་ཆད་དུ་ཉི་མ་དེ་རིང་ཐུག་གི་བར་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས། ལུས་ངག་ཡིད་གསུམ་པོ་འདི་དག་ཐམས་ཅད་དུ་མདོར་ན་མི་དགེ་བ་བཅུ་གི་རྗེས་སུ་འཇུག་ཉོན་མོངས་པ་ལྔ་ཡི་རྗེས་སུ་འཇུག་ནས་དེ་ནས་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་དམ་ཚིག་དང་འགལ་བཞག་པ། ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་དང་འགལ་བ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དང་འགལ་བ། དེ་དང་མཐུན་པ་ཅན་གཅིག་གིས་དེ་ནི་སྲོག་གཅོད་དབུགས་ལེན་ལ་སོགས་པའི་སྡིག་པ་ཉེས་ལྟུང་དྲི་མའི་ཚོགས་ཆེ་ཆུང་ཇི་ལྟར་བྱས་མྱོང་ཚད་ཐམས་ཅད་ད་མཐོལ་ལོ་བཤགས་སོ་གསུངས་པ་ལྟར་འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་ཏེ་ངོ་ཚ་ཉེས་སྐྲག་འགྱོད་པ་ཆེན་པོའི་གི་སྟོབས་ཀྱི་སྒོ་ནས་དེ་ནི་བཤགས་འགྱོད་བྱེད་དགོས་རྒྱུ་ཅན་དེ་རེད། རྗེས་སུ་ཡ་མཆོད་ཅིང་བཤགས་པ་དང་། དེ་ནས་རྗེས་སུ་ཡི་རང་ཞེས་གསུངས་ཏེ། ད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དགེ་བ་ཆེ་ཕྲ་ཅི་ཡིན་པ་ཐམས་ཅད་དེ་ལ་མི་དགའ་བའི་གི་ཕྲག་དོག་གི་སེམས་སྤངས་ནས་དེ་ལ་དགའ་བའི་རྗེས་སུ་ཡི་རང་ན་དེ་བསོད་ནམས་མཉམ་དུ་ཐོབ་པ་གསུངས་པ་ནང་གི་དེ་བཞིན་འཕགས་པ་རྣམས་དང་སོ་སྐྱེ་དང་སངས་རྒྱས་ཐམས་ཅད་དགེ་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ལ་རྗེས་སུ་ཡི་རང་བྱེད་རྒྱུ་འདྲ་བོ། འོ་དེ་སོགས་ཐམས་ཅད་ཡན་ལག་བཞི་པ་རེད། འོ་ད་དེ་འདྲའི་ཞིག་ནི་མ་ལ་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ་ཡིན་ཟེར་དུས་བསྐུལ་བ་འདེབས་ཞེས་ཟེར་དུས་ད་རེས་སེམས་ཅན་ཐམས་ཅད་ཀྱི་སྟེང་དུ་སངས་རྒྱས་ཐམས་ཅད་ཀྱིས་ད་ཆོས་གསུང་རོགས་གྱིས། སྐུ་ཚེ་བརྟན་རོགས་གྱིས། མཛད་པ་འཕྲིན་ལས་སྐྱོང་རོགས་གྱིས་ཟེར་དུས་བསྐུལ་ཞིང་བསྐུལ་བ་འདེབས་རྒྱུ་ལ་སོགས་པ་དང་། སྐུ་ཚེ་བརྟན་རོགས་གྱིས་ཟེར་དུས་ད་གཙོ་བོ་དུ་བསྐུལ་བ་དང་། དམ་པའི་ཆོས་སྐོར་གསུང་རོགས་གྱིས་ཟེར་ནས་ད་དབང་འདོད་ལ་དབང་གསུང་རོགས་གྱིས། ཁྲིད་འདོད་ལ་ཁྲིད་བཏབ་རོགས་གྱིས་ཟེར་བ་ལྟ་བུ་ཅིག་དེ་ནི་སོ་སོ་གི་ཡིད་དུ་མཐུན་པ་ཅན་གྱི་ནི་འགྲོ་བ་རང་རང་སོ་སོ་གི་རྒྱུད་དང་ཁམས་བསམ་པ་དང་མཐུན་པ་ཅན་གྱི་ཆོས་བསྟན་རོགས་གྱིས་ཟེར་ནས་སྨིན་གྲོལ་བྱང་ཆུབ་ཀྱི་ས་ལ་མ་འཁོད་ཀྱི་བར་དུ་ལ་དེ་བཀོད་ཅིང་སྤྱོད་པའི་ཐབས་དང་ཐུགས་རྗེ་དེ་ཁྱོད་ལ་ཡོད་པ། འོ་ཐབས་དང་ཐུགས་རྗེ་ཐམས་ཅད་དེ་ཁྱེད་ལ་ཡོད་པ་ཡིན་དུས་ཁྱེད་རྣམ་པ་ནང་གི་ཡོད་པ་ཐམས་ཅད་ཀྱིས་ད་དེ་མཛད་རོགས་གྱིས་ཟེར་ནས་དེ་ནི་བསྐུལ་བར་བྱེད་པ་དེ་ཡན་ལག་བཞི་པའམ་ལྔ་པ། དེ་ནས་གསོལ་བ་འདེབས་ཟེར་དུས་ཙ་ནས་ད་ནི་སྐུ་གི་གསོལ་བ། གསོལ་བ་ཟེར་གྱི་དེའོ་སྐུ་ཚེ་བརྟན་རོགས་གྱིས། ད་སེམས་ཅན་དོན་དུ་ལ་ཁྱོད་བཞུགས་རོགས་གྱིས་ཟེར་རྒྱུ། དུས་ཡུན་རིང་དུ་གནས་རོགས་གྱིས། འོ་ད་མྱ་ངན་ལས་འདས་མ་འགྲོ་རོགས་གྱིས་ཟེར་རྒྱུ་འདྲ་བོ་དང་། ལུང་པ་གཞན་ལ་ཁྱོད་ལ་འགྲོ་མ་རྒྱག་རོགས་གྱིས། ཞིང་ཁམས་གཞན་གྱི་སྟེང་དུ་ཕེབས་མ་ཤོག་རོགས་གྱིས་ཟེར་ནས། འོ་ད་དེ་སོགས་ཐམས་ཅད་གསོལ་བ་འདེབས་རྒྱུ་ཅན་དེ་རེད། དེ་ཡན་ལག་དྲུག་པ་རེད། དེ་ཡན་ལག་བདུན་པ་དེ་ནི་མདོར་ན་ཀྱི་བདག་གཞན་གྱིས་བསྡུས་པའི་དགེ་རྩ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་བསྔོ། སྡུག་བསྔལ་དང་བྲལ་བའི་ཆེད་དུ་བསྔོ། སྡུག་བསྔལ་ཐམས་ཅད་དང་བྲལ་ཚར་ནས་འབྲས་བུ་སངས་རྒྱས་ཀྱི་ས་རིན་པོ་ཆེའི་གོ་འཕང་ཐོབ་པ་བྱེད་པའི་ཆེད་དུ་དེ་ནི་བསྔོ་བ་དང་སྨོན་ལམ་མཚམས་སྦྱར་རྒྱུ་ཅན་དེ་ལ་དེ་ནི་ཡན་ལག་བདུན་པ་ཟེར་རྒྱུ་ཅན། འོ་ད་དེའི་དོན་དེ་དེ་འབུལ་དགོས་ཀྱི་རེད་གསུངས་ནས་གཉིས་པ་ཡན་ལག་བདུན་པར་འབུལ་བ་ནི། འདི་ལྟར་རྡོ་རྗེ་ཐེག་པའི་ལམ་དང་ལམ་དེ་ཐབས་མང་བ་དང་དཀའ་བ་མེད་པ་དང་དབང་པོ་རྣོན་པོའི་གི་སེམས་སྟོབས་ཆེན་པོའི་གི་ཚོགས་བསགས་པ་ལ་ནི་རྒྱུན་ཆགས་སུ་ནི་བསླབ་པས་ནི་ཕ་རོལ་ཏུ་ཕྱིན་པའི་གི་བསྐལ་པ་ཆེན་པོ་གི་ཚོགས་འདིར་དེ་ནི་སྐད་ཅིག་མ་ལ་འདུམ་ནས་ཚེ་གཅིག་ལ་སོགས་པ་ནི་དེ་ནི་གྲོལ་བ་ཡིན་ནོ་གསུངས་རེད། ད་སྤྱིར་བཏང་གི་ད་གསང་སྔགས་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་ཟེར་འདོད་པའི་དེ་ནི་ཐབས་ཀྱི་ཐེག་པ། ཐབས་ཀྱི་ཐེག་པ་ཟེར་དགོས་རེད། གང་ཡིན་ཟེར་ན། ཚོགས་བསགས་པ་ཞེས་པའི་གི་བསགས་སྟངས་ཀྱི་ཐབས་ཤེས་དེ་ཐབས་དེ་ཡང་འོག་མིན་གྱི་ཉན་ཐོས་ཀྱི་ཐེག་པ་འདྲ་བོ་དང་། དེ་གི་ནི་ཕྱི་ཐུན་མོང་གི་དེ་ཐེག་པ་ཆེན་པོའི་གི་ཐུན་མོང་དང་། དེ་ནང་གི་ཅན་གྱི་ཅིག་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་དེ་འདྲའི་གི་ཕྱི་རྒྱུད་སྡེ་གསུམ་མན་ཆད་ཀྱི་དེ་ཐུན་མོང་གི་ཐེག་པ་ཐམས་ཅད་རྩ་བ་ནས་མི་འདྲ་བའི་གི་དེ་སྡིག་པ་སྦྱོང་བ་ཞེས་པའི་གི་ཐབས་མང་པོ་ཅན་གྱི། ཚོགས་བསགས་པ་ཞེས་པའི་ཐབས་མང་པོ་ཅན་གྱི། སྒྲིབ་པ་སྦྱོང་བ་ཞེས་པའི་ཐབས་མང་པོ་ཅན་གྱི། སངས་རྒྱས་ཀྱི་མཆོག་ཏུ་ཐུན་མོང་གི་རྟོགས་པ་རང་རྒྱུད་སྦྱོར་བ་ཞེས་པའི་ཐབས་མང་པོ་ཅན་གྱི། འོག་མ་ཐམས་ཅད་དེ་འདྲའི་ཐབས་ཤེས་མང་པོ་བྱེད་རྒྱུ་མེད་མཁན་ཅན་གྱི། འོག་མ་གི་མ་ཤེས་པའི་གི་ཐབས་ཤེས་མང་པོ་ཅིག་གོང་མ་ལ་བྱེད་རྒྱུ་ཡོད་པ་ཅིག་དེ་འདྲའི་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། ཡིན་པའི་རྒྱུ་མཚན་གྱིས་དེ་ཐབས་མང་པོ་ཅན་གྱི་རེད་གསུངས་པ་རེད། ཐབས་མང་པ་དང་། དེ་ནི་དཀའ་བ་མེད་པ་དང་གསུངས་དུས་ཙང་ནས་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་བ་བྱེད་པའི་གི་ཐབས་ཤེས་དཔེ་མ་སྲིད་ཀྱི་མཁས་པ། ཐབས་ལ་མཁས་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་ཚོགས་བསགས་པ་བྱེད་པ། སྒྲིབ་པ་སྦྱོང་བ་བྱེད་པ། སངས་རྒྱས་ཀྱི་ས་ཡི་བར་དུ་བགྲོད་པ་བྱེད་པ་ལ་དཀའ་ངལ་མང་པོ་འགྲོ་རུང་བརྒྱབ་མི་དགོས་པ། དུས་ཚོད་ཡང་ཡུན་རིང་པོ་ཅིག་ཏུ་བསྐལ་པ་ནས་བསྐལ་པ། ལོ་རབས་ནས་ལོ་རབས། ཚེ་རབས་ནས་ཚེ་རབས་ཐོན་མི་དགོས་པ་ཅན་གྱི། ཚེ་གཅིག་ལུས་གཅིག་གི་དུས་ཚོད་མྱུར་པོ་གཅིག་གི་ནང་ལོགས་ལ། དཀའ་ངལ་སྡུག་རུས་མང་པོ་ཡང་བརྒྱབ་མི་དགོས་པ་ཅིག་གི་ཐོག་ནས། དེ་ནི་ཚོགས་བསགས་ཐུབ་པ་ཅན། སྒྲིབ་པ་སྦྱོང་ཐུབ་པ་ཅན། སངས་རྒྱས་ཀྱི་འབྲས་བུ་ཐོབ་ཐུབ་པ་ཅན་གྱི་དེ་འདྲའི་ཐབས་མང་པོ་ཅན་གྱི་ཡོད་པའི་རྒྱུ་མཚན་གྱིས་ཐབས་ཀྱི་ཐེག་པ་ཟེར་འདུག་རྒྱུ་ཅན་གོ་དོན་དེ་རེད་གསུངས་རེད། དཀའ་བ་མེད་པ་དང་། དེ་ཡིན་ན་ཡང་། དེ་དཀའ་ངལ་བརྒྱབ་མི་དགོས་མཁན། དུས་ཡུན་མྱུར་པོ་ཅན་གྱི་ཚོགས་བསགས་ཚར་འགྲོ་རྒྱུ་ཅན། སྒྲིབ་པ་སྦྱོང་འགྲོ་ཚར་འགྲོ་རྒྱུ་ཅན། སངས་རྒྱས་ཐོབ་ཚར་འགྲོ་རྒྱུ་དེ་གང་ཟག་གང་ཡང་རུང་བ་ཅིག་གིས་ཚང་མ་གིས་བཟོ་ཐུབ་ཀྱི་མ་རེད། དེ་བཟོ་ཐུབ་མཁན་དེ་ལ་དབང་པོ་རྣོན་པོ་ཅིག་གི་གང་ཟག་